སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འདི་ཉིད་དེ་ནས་ཁོ་གི་རྣམ་ཐར་བསྡུས་བསྡུས་ཅིག་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་རྣམ་ཐར་བསྡུས་བསྡུས་ཅིག་ངས་ཅིག་ཞུ་བསམ་སོང་། གང་རེད་ཟེར་བ་ཅིག་ད་གཏེར་སྟོན་འདི་གི་ཆོས་གཏེར་གང་ཟེར་ཟེར་ན་འདི་གི་ཆོས་འདི་གི་དེ་ནས་ཁ་ར་པ་ད་བདག་པོ་ཟེར་ན་འདྲ། དེ་ནས་ཁ་ར་པ་ང་རང་གི་དེ་ནས་གཏེར་སྟོན་དེ་སུ་རེད་ཟེར་ན། ཨོ་ཡ་ཨོ་རྒྱན་འགྲོ་འདུལ་གླིང་པ་ཟེར། ད་ཁོང་གི་སྤྱིར་གྱི་བཤད་དུས་གང་ལ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཟེར། ད་མཚན་གྱི་སྙན་པ་འཛམ་བུ་གླིང་འདི་ལ་དངོས་སུ་གྲགས་བསྡད་པ་དེ་ནི་ད་ཁོང་རང་སུ་ཡི་རྣམ་སྤྲུལ་རེད་ཟེར་ན་གྲོགས་དཔོན་ཁྱི་ཆིང་ལོ་ཟེར་གི་ད་ལོ་འདི་རེད། གང་ཟེར་ཟེར་ན་རྣམ་སྤྲུལ་རེད། ད་ལུང་མང་པོ་དྲངས་རྒྱུ་འདུག་དེ་ལུང་མང་པོ་དྲངས་ན་དུས་ཚོད་ཀྱི་འགྲོ་ཤེས་ད་ད་ཅིག་ང་རང་ཚོ་ཧ་གོ་དགོས་པ་ཡིན་དུས་ཞེ་པོ་ཅིག་སོང་། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཅིག་གུ་རུ་རིན་པོ་ཆེའི་རྣམ་སྤྲུལ་ཡིན་མིན་ང་ཚོ་ལབ་མ་དགོས་པ་དེ་འདྲ་ཡིན་དུས། འོ་ཡ་དེ་གྲོགས་དཔོན་ཁྱི་ཆུང་ལོ་ཙཱ་སྔར་སྔོན་མ་གུ་རུ་རིན་པོ་ཆེའི་སྐབས་སུ། དེ་ནས་གང་ཟེར་གྲོགས་དཔོན་ཁྱི་ཆུང་ལོ་ཙཱ་གི་རྣམ་སྤྲུལ་རེད། ནམ་མཁའི་བྱ་ཐམས་ཅད་ཀྱི་སྡིགས་མཛུབ་སྒོ་ནས་མར་སར་ཕབ་ཐུབ་པ་དེ་ལྟ་བུའི་གི་དེ་ནས་དངོས་གནས་ཀྱི་དེ་ནས་ཅི་ཟེར་བ་རེད་ད། ཨོ་ཡ་དེ་ནས་མཆོག་ཐུན་དངོས་གྲུབ་ཐམས་ཅད་དེ་ནས་དངོས་སུ་བརྙེས་བསྡད་མཁན་གུ་རུ་རིན་པོ་ཆེའི་ཐུགས་ཀྱི་དེ་ནས་ཀར་པར་སྲས། གྲོགས་དཔོན་གྱི་ད་དེ་མ་གཞི་རྗེ་འབངས་25་ཐམས་ཅད་དེ་རེད་དེ། དེ་ལྟ་བུའི་གི་དེ་ནས་ང་རང་ཚོ་གི་དེ་ནས་གྲོགས་དཔོན་ཁྱི་ཆུང་ལོ་ཙཱ་གི་རྣམ་སྤྲུལ་རེད། དེ་ནས་ད་ཁོང་རང་སུ་རེད་ཟེར་བ་ཅིག་ནས་དེ་ནས་ག་ཟེར་ཟེར་ན་ཁྲག་འཐུང་བདུད་འཇོམས་གླིང་པའི་གི་དེ་དངོས་གནས་ཀྱི་དེ་ནས་རྣམ་སྤྲུལ་བསམ་གྱིས་མི་ཁྱབ་པའི་གི་དེ་ནས་ད་ལྟ་སྐུ་ཙམ་གྱིས་བརྒྱབ་སོང་མ་གཏོགས་གི་ཅིག་ད་ཀར་པའི་དེ་རང་ཐུགས་རྒྱུད་ཀྱི་ཡེ་ཤེས་དེ་རང་ཡིན་པ་གི་དེ་ནས་སློབ་མ་དང་སློབ་བརྒྱུད་ཐམས་ཅད་ཀྱི་དེ་ད་དངོས་གནས་ཀྱི་ཅིག་ཀར་ང་རང་ཚོ་ངོ་ཤེས་དོན་རྟོགས་པ་ལྟ་བུ་ད་དེ་འདྲ་རེད། དེ་བསྟན་དུས་གང་ལ་ད་དེ་ཚོ་མར་འདི་བཤད་པ་ཡིན་ན། དེ་ནས་སྔོན་མ་དེ་ནས་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་གང་ཟེར་ཁྲག་འཐུང་བདུད་འཇོམས་གླིང་པ། ཨོ་ཡ་དེ་ནས་ཁམས་ལ་དེ་ནས་འདས་འགྲོའི་སྐབས་སུ་ཨོ་ད་ཁོང་དེ་བལ་ཡུལ་པད་མ་བཀོད་ལ་ཕེབས་ཀྱི་ཡིན་ཟེར་ནས་དེ་ནས་གསུངས། ཨོ་སློབ་མ་ཚོ་ཐམས་ཅད་ལ་ཡང་ཁྱེད་རང་ཚོ་ག་ལེ་ཡར་འགྲོ་དང་། ང་དེ་ནས་གར་པར་རྗེས་ལ་སླེབས་འོང་དེ་སྔོན་ལ་ཐོན་འོང་གསུངས་ཟེར། ད་དེ་ཡ་མཚན་ཅིག་ལ་ཁོང་རྗེས་ལ་འོང་གི་དེ་སླེབས་རྒྱུ་ཁོང་སྔོན་སླེབས་ཀྱི་རེད་ཟེར། དེ་འདྲ་གི་ཁྲག་འཐུང་བདུད་འཇོམས་གླིང་པ་དེ་དཔེ་དུས་གསུམ་མཁྱེན་པ་བསམ་གྱིས་མི་ཁྱབ་པ་རེད་འདུག་བ། ཁྱེད་རང་སྔོན་ལ་སོང་དང་། ང་རྗེས་ནས་སྔོན་ལ་ཐོན་འོང་གསུངས་རེད་ཟེར། ཨོ་དེ་དེ་ཡིན་དུས་གང་ལ་སློབ་ཆེན་མང་པོ་ཅིག་དེ་ནས་གར་པ་ཡར་བཏང་། དེ་དེའི་ནང་ལ་ཡང་ང་རང་ཚོ་སྐྱབས་མགོན་སྡེ་བརྒྱད་རིན་པོ་ཆེ། ད་འདིར་ང་ཚོ་སྡེ་བརྒྱད་རིན་པོ་ཆེ་ལོ་རྒྱུས་ཐོག་བཤད་དགོས་འདུག་གང་རེད་ཟེར་བ་ཅིག་འདི་ཐམས་ཅད་དེ་སྐྱབས་མགོན་སྡེ་བརྒྱད་རིན་པོ་ཆེ་དང་འབྲེལ་བསྡད་མཁན་གྱི་སློབ་མ་ཁ་རྐྱང་རེད། གསེར་གཏེར་རིན་པོ་ཆེ་དང་ད་དེ་འདྲ་བྱས་ནས་འབྲེལ་བསྡད་པ་ཁ་རྐྱང་ཡིན་དུས་གང་ལ། དེ་ནས་སྐྱབས་རྗེ་བདུད་འཇོམས་གང་ཟེར་ཟེར་ན་ཁྲག་འཐུང་བདུད་འཇོམས་གླིང་པ་གི་པད་མ་སྡེ་བརྒྱད་ལ་དེ་ནི་ཁ་སང་ངས་དོལ་པོ་ལ་ལབ་ཡིན། ད་ཨོམ་ལོ་རོང་ལབ་ཡིན། ད་ལྟ་མང་པོ་ལབ་དེ་ན་དུས་ཚོད་མང་པོ་འགོར་འགྲོ་རེད་མ་གཏོགས་ཀྱི་ཁོང་ལ་རྨི་ལམ་ཅིག་རྨིས་ནས་དེ་རྨི་ལམ་དེ་རྨིས་པ་དེ་མངའ་རིས་ལ་ཕེབས་ན་དེ་ནི་འགྲོ་དོན་ཆེན་པོ་ཡོང་རྒྱུ་ཡོད་པ་དང་། ཨོ་ཡ་དེ་འདྲ་གི་དེ་ནི་ཅིག་སྤྱི་བཏང་གི་བསྟན་པ་དང་སེམས་ཅན་ལ་རྒྱ་ཆེན་པོ་ཕན་ཐོགས་ཡོང་རྒྱུ་ཡོད་པ་དང་། དེ་ནི་ཁོང་རང་གི་ལུང་བྱང་ནང་ལ་ཡང་དེ་ནི་ག་རེ་བར་སྡེ་བརྒྱད་རིན་པོ་ཆེ་ཕྱག་ན་རྡོ་རྗེའི་རྣམ་སྤྲུལ་ཡིན། ཨོ་ཡ་དེ་ནས་སྟོད་གངས་དཀར་ལྕོག་གི་གནས་མཆོག་སུ་ཅི་ཟེར། མ་ཁྲོས་མའི་རྣལ་འབྱོར་རྒྱ་ལྕོག་ན། གནས་འདི་ལ་ཆོས་འཁོར་གླིང་ཞེས་ཟེར། དཔལ་ཕྱག་ན་རྡོ་རྗེ་ཨེ་མ་ཧོ་ཟེར་དེ་ལུང་གི་ཟིན་པ་ད་ལྟ་ལུང་ཟིན་ནང་ལ་ཡོད་རེད། དེ་སྡེ་བརྒྱད་རིན་པོ་ཆེ་དེ་ཕྱག་ན་རྡོ་རྗེའི་རྣམ་སྤྲུལ་ཡིན། ཁྲོས་མའི་གི་རྣལ་འབྱོར་བརྒྱ་ཐམ་པ་བྱུང་། བརྒྱ་ཚེ་ས་མར་སྟོང་ཕྲག་བྱུང་འདུག་ད་དེ་དུས་ད་ཨོ་ཡ་ད་དེ་འདྲའི་གི་མང་པོ་འོང་ས་དེར་དེ་ཁོང་གི་རྣམ་འདི་ཡིན་ཟེར་དེ་འདྲའི་གི་དེ་བཀའ་གནང་རེད། ཨོ་ཡ་དེ་ལུང་བསྟན་དེ་ལ་བརྟེན་ནས་སྐྱབས་རྗེ་སྐྱབས་མགོན་སྡེ་བརྒྱད་རིན་པོ་ཆེ་ཡར་ཕེབས་དུས་གང་ལ། ཁོང་ཁམས་ནས་ཕེབས་ནས་ད་དེ་ཨར་ཀ་ལོ་གཉིས་གསུམ་གྱི་གོང་ཙ་རི་ལ་ཕེབས། དབུས་དེ་ང་རང་གི་དབུས་ཀྱི་དེ་གཙང་དང་དེ་ཚོ་གི་བར་གྱི་གནས་ཐམས་ཅད་མཇལ་བྱས་ཡོང་དུས་གང་དེ་བདུད་འཇོམས་རིན་པོ་ཆེ་འཁྲུངས་ས་རེད། ཨོ་ཡ་དེ་ནས་ཀ་སྐྱབས་རྗེ་རིན་པོ་ཆེ་གི་ཡང་སྲིད་ད་ང་རང་ཚོ་ཁྲག་འཐུང་བདུད་འཇོམས་རིན་པོ་ཆེ་ཡང་སྲིད་ང་རང་བདུད་འཇོམས་རིན་པོ་ཆེ་ཀོང་པོ་ལ་འཁྲུངས་ནས། ཨོ་ཡ་ད་དེ་ཀ་དེ་འཁྲུངས་ས་དེ་པད་མ་བཀོད་ལ་འཁྲུངས། དེ་བྱེད་དུས་གང་དེ་ནས་སྐད་ཆ་དེ་ད་དཔེ་ཡར་གྲགས་འོང་ནས་ཁོང་ད་འཁྲུངས་མ་འཁྲུངས་ལ་དཔེ་ང་ནས་གི་དེ་རྟེན་འབྲེལ་མ་འདྲ་བ་འཁྲུངས་སྟངས་མ་འདྲ་བ་དང་དེ་ནས་ཅིག་ད་ཅི་ཟེར་བ་རེད། ད་ཅིག་ངས་ལུང་བསྟན་ཚོ་དང་ཅིག་དངོས་གནས་ཀྱི་ཅིག་མི་ཐམས་ཅད་ཀྱི་དེ་མཐུན་སྣང་དུ་གྲུབ་བསྡད་པ་དེ་འདྲ་བྱུང་དུས་གང་ལ་དེ་སྐད་ཆ་དེ་ཡར་ཁྱབ་སྟེ་སྡེ་བརྒྱད་རིན་པོ་ཆེ་མར་ཕེབས། མར་ཕེབས་དུས་གང་ལ་ད་ཁོང་གི་ཡང་སྲིད་དེ་ཅིག་མཇལ་ནས་དེ་ནས་ཡང་མངའ་རིས་གངས་རིན་པོ་ཆེ་སྐུ་མདུན་ཡར་ཕེབས་རྒྱུ་གི་འཆར་གཞི་མཛད་དུས་གང་ལ་དེ་ནས་ཅིག་མ་རྨོས་པའི་ལོ་ཏོག་གི་ཞིང་ནང་ལ་ཁོང་དང་ཅིག་ཨ་ནེ་དང་གཉིས། ཨ་ནེ་བྱང་ཆུབ་ཡིན་ན་ཅིག་ཟེར། ད་དེ་དང་དེ་ནས་ཁོང་གི་ད་ཞལ་སློབ་དྲག་ཤོས་དེ་དེ་ཨ་འཇམ་རིན་པོ་ཆེ་མིན་འགྲོ། འོ་ད་ཁོང་ཚོ་གཉིས་གསུམ་ཅིག་དེ་ནས་མར་ཕེབས་འོང་དུས། དེ་ལྟ་འདི་གཙོ་བོ་ཨ་ཁུ་རིན་པོ་ཆེ་རྣམ་ཐར་ནང་ཡོད་རེད། ད་དེ་ངེད་ཀྱིས་ད་དེ་ནས་ཅིག་འདྲ་མི་འདྲ་མང་པོ་ལབ་དེ་ན་ཡང་ཏོག་ཙམ་ནོར་འདྲ་མི་ཡོང་བས། ད་ཡིན་ན་ཡང་ཅིག་གི་ཕར་བཤད་བཞག་ན་ཡང་ཅིག་དེ་དོན་དག་གི་སྟེང་ལ་ཅིག་ནོར་གི་མ་རེད། ཚིག་གི་ཏོག་ཙམ་ཅིག་མིང་འདྲ་བོ་ཏོག་ཙམ་ནོར་རེད་ན་མི་ཤེས། འོ་ཡ་དེ་དེ་འདྲ་ཅིག་ཕེབས་འོང་དུས་གང་ལ་དེ་མ་རྨོས་པའི་ལོ་ཏོག་ཟེར་བའི་མ་ཀའི་ཟེར། ད་ང་ཚོ་མ་ཀའི་གི་དེ་ནས་པད་མ་བཀོད་ཚར་དེ་མ་ཀའི་གི་བ་རི་དེ་བཏབ་དགོས་ས་འདུག་བ། ཨོ་དེ་དེ་འདྲའི་ནང་ད་སྐྱབས་རྗེ་རིན་པོ་ཆེ་ཡུལ་འདི་ལ་འཁྲུངས་འདུག་ཟེར་ས་ཆ་དེ་རུ་ཅིག་ཕེབས་འགྲོ་དུས་གང་ལ། དེ་ནས་སྤུ་གུ་དེ་ནས་ག་རེ་བར་ང་རང་ཚོ་ཆུང་ཆུང་དེ་ནས་ལོ་གསུམ་བཞི་བྱས་དེ་ནས་ག་རེ་བར་ཡོད་དེ་ག་དེ་སྤུ་གུ་དེ་ཚོ་ཡར་ཐང་ནང་དེ་རྒྱུག་གི་འདུག་ཟེར། དེ་སྤུ་གུ་ཅིག་མགོ་ལ་རལ་བ་ཡོད་དེ་ཅིག་ཟིང་ཏོག་ཙེ་ཅིག་རྣམ་རིག་མ་འདྲ་བ་ཅིག་རྒྱུག་གི་འདུག་ཟེར། དེ་ག་དེ་ནས་ཅིག་ཁོང་ཚོ་རྣམས་འགྲམ་ལ་ངོ་ཤེས་ཤེས་རེ་ཅན་ཚུར་རྒྱུག་དེ་ཚོ་ཁོང་ཚོ་རྣམ་པ་མ་ཤེས་རེད་འདུག་ད་སྡེ་བརྒྱད་རིན་པོ་ཆེ་གིས་ཅང་ཧ་མ་གོ་ཡིན་ས་རེད། དེ་ནས་ཨ་ནེ་གི་དེ་ཨ་ནེ་བྱང་ཆུབ་ཡིན་ན་གང་ཡིན་ན་ཨོ་དེ་གས་ཅིག་ཧ་མ་གོ། ད་ཁོང་ཚོ་མ་དེ་མདུན་སླེབས་དུས་གང་ལ། ཁྱེད་ཅག་གི་ཀ་ཨ་ཐ་གསུངས་ཟེར། ད་དེ་དངོས་གནས་ཁམས་པའི་སྐད་རེད་བ། ང་ཚོ་དེ་ཀོང་པོ་ཕྱོགས་དང་དེ་འདི་པད་མ་བཀོད་ཕྱོགས་ལ་དེ་འདྲ་གི་སྐད་རྒྱག་མཁན་ཡོད་མ་རེད། མགོ་ལོག་ཁོ་རང་གི་སྐད་དང་ནི་ཀ་ཨ་ཐ་ཟེར་ན་དཀའ་ལས་ཁག་མ་སོང་ངས་གསུངས་རེད། དེ་ནས་དེ་ལབ་དུས་སྒང་ལ་ཁོང་ཚོ་ཐམས་ཅད་ཡ་མཚན་ནས་སྤུ་གུ་ཆུང་ཆུང་ཅིག་དེ་འདྲ་ཅིག་པད་མ་བཀོད་ལ་ཡོད་མཁན་སྤུ་གུ་ཅིག་དེ་འདྲ་མགོ་ལོག་གི་སྐད་ཅིག་བཤད་རྒྱུ་གི་རྩ་བ་ཉིད་ནས་དུ་རུ་འདུག་ཡོད་མ་རེད་བ། དེ་ནས་ཨ་ནེ་དེ་ལ་བལྟས་ནས་ཁྱོད་དེ་སྔོན་མ་སྒོམ་རྒྱག་མཁན་ཟེར། ཁྱོད་དེ་ནས་ཁར་བུ་བྱང་ཆུབ་ཟེར་ཁོང་གི་མིང་བཏོན་ནས་ཁྱོད་ཀྱིས་དེ་ནས་སྔོན་མ་ཅིག་ཞི་གནས་སྒོམ་རྒྱུ་ཡོད་ཟེར་སྒོམ་ཅི་ཚད་བརྒྱབ་ཡོད་ཟེར་ཅིག་ལབ་དུས་སྒང་ལ་ཨ་ནེ་དགའ་ཆེ་སོང་ནས་པར་པེག་དྲན་མེད་ཐོར་སོང་ཟེར་ངུ་ནས། ཨོ་ཡ་དེ་འདྲ་གི་སྤྲུལ་སྐུ་དངོས་གནས་སམ་བསམ་གྱིས་མི་ཁྱབ་ཀྱི་ཁབ་ནང་ལ་སྐུད་པ་བརྒྱུས་བཞག་མཁན་ནང་བཞིན་ཅིག་གི་དེ་དེ་འདྲ་རེད། དེ་ནས་བདེ་རྒྱས་རིན་པོ་ཆེ་དེར་བཞུགས་ཁོང་ལ་དེ་ནས་ཅིག་ཉི་མ་ཁ་ཤས་བཞུགས་ཡོད་ས་རེད། ཅིག་ཉི་མ་ཟླ་བ་གཅིག་བཞུགས་ཡིན་ན་ཉི་མ་ཁ་ཤས་བཞུགས་ཚོགས་འདྲ་ཕུལ་དེ་འདྲ་གཤམ་ནས་ང་ཚོ་པཱ་ལགས་ཞིང་ཕེབས་མཇལ་དུས་སྒང་ལ་ང་དྲན་གྱི་འདུག་དྲན་གྱི་འདུག་བདེ་རྒྱས་རིན་པོ་ཆེ་ཡོད་ས་དེ་ཚོགས་བཏང་ངས་འདར་ཆུང་ཞེ་པོ་དཀྲོག་ཡིན་གསུངས་འདུག་ཟེར། ད་དེ་དུས་ལོ་དགུང་ལོ་4་ཙམ་ཅིག་མ་3་ཙམ་མ་རེད་དེ་ཐུགས་དེ་འདྲ་དྲན་པ་ཡག་པོ་ཁོང་གིས་འདར་ཆུང་དཀྲོག་གི་དེ་འདྲ་གསུངས་འདུག་ཟེར། ད་དེ་འདྲའི་གི་དེ་ནས་དངོས་གནས་ཀྱི་སྐྱེ་བ་སྔོན་མ་གི་དྲན་མཁན་ཚོ་ད་ལོ་གཉིས་གསུམ་གི་ད་དངོས་གནས་དྲན་དྲན་གྱི་རེད། ད་དེ་འདྲའི་གི་དེ་ནས་དངོས་གནས་སྤྲུལ་སྐུ་ཁོ་རང་བསམ་གྱིས་མི་ཁྱབ་པ། ན་ནིང་ང་རང་ཚོ་ཁོང་གི་མཁན་པོ་འཇིགས་དབང་གིས་གསུངས་འདུག་མཁན་པོ་འཇིགས་དབང་དེ་དཔེ་མི་གི་བླ་མ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་མཁན་པོ་འཇིགས་ཕུན་གྱི་སློབ་མ་ཆེ་ཤོས་ཀྱི་དྲག་ཤོས་ཅིག་རེད། ཁོང་མཁན་པོ་འཇིགས་ཕུན་གྱི་སློབ་མ་ཡང་རེད། མཁན་པོ་འཇིགས་ཕུན་དང་མཁན་པོ་ཆོས་རྒྱལ་རིན་པོ་ཆེ་གི་མཆེད་གྲོགས་ཡང་རེད་འདུག་ཨོ་ཡ་མཁན་པོ་འཇིགས་དེ་གི་དེ་འདྲ་གི་དེ་ནས་གསུང་ཆོས་ཅིག་ན་གོ་སོང་སྟེ། ད་དངོས་གནས་སྤྲུལ་སྐུ་ཅིག་རྣམ་པར་དག་ཟེར་བ་སྤྲུལ་སྐུ་ཅིག་དེ་ནས་ཁ་གསལ་གོ་བཅུག་ན་དེ་ནས་ཁོ་ར་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ལས་ལྷག་ག་ཅིག་སྤྲུལ་སྐུ་ཅིག་ས་སྟེང་འདི་ལ་འོང་ཚུལ་གྱི་ཡོད་མ་རེད། ད་དེ་འདྲ་གི་ད་ཟེར་དགོས་རྒྱུ་མཚན་དེ་དེ་རེད། ད་ད་ལྟ་ངས་ཟེར་མཁན་ནང་བཞིན་དངོས་གནས་ཀྱི་ཅིག་ཕར་ང་རང་ཚོ་ཅིག་སྐུ་ལུས་ཙམ་བརྗེས་སོང་རེད་མ་གཏོགས་ཀྱི་མི་ཁོ་རང་དེ་རང་སྐུ་གོང་མ་དེ་རང་མ་ཚེ་བའི་ཅིག་གི་རྗེས་ལ་སྤྲུལ་སྐུ་དྲི་མེད་ཡར་ཕེབས་ནས་ཁོང་རང་གི་སྲས་ཆ་ཡར་ཕེབས་ནས་དབང་ལུང་ཁྲིད་གསུམ་ཡར་ཕུལ་ཅིག་ཕེབས་འོང་དུས་སྒང་ལ། ཁོ་རང་ས་ཆ་ལུང་པ་ཐམས་ཅད་གཅིག་གཅིག་ནས་ཡིན་སོང་དུས་སྒང་ལ་ཁོང་ཧང་སང་སོང་ན་ཅིག་དབང་ཕུལ་ཁོམ་མི་འདུག་དེ་དབང་དེ་ད་ཚུར་ཞུ་དགོས་འདུག་ཟེར་གི་དེ་འདྲ་བྱུང་རེད་ཟེར། དེ་དེ་འདྲའི་ཅིག་ནས་བཀའ་མོལ་བྱུང་། དེ་ནས་ད་རུང་དེ་སྐད་ཆ་གཅིག་ནང་ལ་ཅི་འདུག་ཟེར་ན་ཁོ་རང་ཚོ་གཅིག་གིས་དེ་ས་ཆ་དེ་ན་བྲག་རྡོག་རྡོག་ཅིག་དེ་གདུང་དེ་འདྲ་ཆ་ཅིག་གིས་དེ་ཡོད་ལ་ཅིག་ཕུག་པ་ཆུང་ཆུང་ཡོད་དེ་འདྲ་ཅིག་གསུང་གི་འདུག་ཟེར་ཏེ། ཁོང་རྩ་བརྗེད་སོང་། རྩ་ནས་དྲན་གྱི་མི་འདུག་གཤམ་ནས་ཁོང་ཚོ་ཁོང་མར་ཕ་ཡུལ་ཕེབས་ཅིག་ཏག་ཏག་འདུག་ཟེར། ཕུག་པ་ཁོ་དང་ཐེ་ཅིག་སྐྱབས་རྗེ་རུ་དེ་འདྲ་དངོས་གནས་མི་གསོན་པོ་ལ་ཡོད་མཁན་གྱི་དེ་དྲན་པ་མེད་པ་ཁོང་དེ་ནས་དགུང་ལོ་3་གྱི་འོག་ཏུ་དངོས་གནས་རྗེས་དྲན་གྱི་དྲན་པ་དེ་འདྲ་མཁྱེན། ད་དེ་འདྲ་གི་ལོ་རྒྱུས་མང་པོ་ཅིག་ཡོད་རེད། ད་དེ་ཡིན་དུས་གང་ད་དེ་གཡུག་ཤོག་ད་ང་ཚོ་མང་པོ་བཤད་ན་དེ་དབང་ཁོ་རང་ད་ཉུང་ཉུང་མ་མེད་རེད། ད་ཆུ་ཚོད་ཕྱེད་ཀ་ཙམ་འགོར་གྱི་མ་རེད་དེ། ད་དེ་ཡིན་དུས་གང་ལ་དབང་གི་ལོ་རྒྱུས་དེ་ཏོག་བཤད་བཞག་ན་དེ་དེ་འདྲ་ཅིག་རེད་དེ། དེ་ཡིན་དུས་གང་ལ་དེ་ལྟ་བུའི་གི་སྐུ་གོང་མའི་གི་སྤྲུལ་སྐུ་བསམ་གྱིས་མི་ཁྱབ་པ་གི་དེ་ནས་སྐོར་པར་ད་བསམ་བཞིན་འཁྲིད་པ་བཟུང་བ་ཟེར་མཁན་དེ་ད་དངོས་གནས་ཀྱི་དེ་ནས་འཇིགས་བྲལ་ཡེ་ཤེས་རྡོ་རྗེ་འདྲ་བོ་ཅིག་རེད། མདང་ཙམ་མང་པོ་ད་སྤྲུལ་སྐུ་དེ་དགོས་ས་མ་རེད། ད་འདི་སྤྲུལ་སྐུ་གི་དེ་ལུགས་སྲོལ་དེ་མེད་པ་བཟོས་བཞག་འདུག་ཟེར་ལབ་རེད། ད་སྤྲུལ་སྐུ་ལུགས་སྲོལ་དེ་མེད་པ་བྱས་ན་དེ་བདུད་འཇོམས་རིན་པོ་ཆེ་ནང་བཞིན་དེ་འདྲ་གི་སྤྲུལ་སྐུ་དེ་འདྲ་འཁྲུངས་ཡོད་རེད་ད། ཨོ་ཡ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ནང་བཞིན་སྤྲུལ་སྐུ་དེ་འདྲ་འཁྲུངས་ཡོད་རེད་ད། ད་རྒྱལ་བ་རིན་པོ་ཆེ་ནང་བཞིན་སྤྲུལ་སྐུ་ངས་ལབ་དགོས། མི་ཀ་རོར་100་ནང་ལ་ང་རང་ཚོ་རྒྱ་གར་ཀ་རོར་140་ཡོད་རེད། རྒྱ་ནག་ཀ་རོར་130 40་ཞེ་དྲག་ཅིག་ཡོད་རེད། དེ་འདྲ་ཅིག་ནང་ལ་དེ་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་བདམས་དགོས་ན་བདམས་ཐུབ་ཀྱི་རེད་པས། འོས་ཤོག་བཅུག་ནས་བདམས་ཟེར་ཡིན་ད་བདམས་ཐུབ་ཀྱི་མ་རེད་པ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ནང་བཞིན་སྤྲུལ་སྐུ་ཅིག་ང་རང་ཚོ་མི་འབུམ་བརྒྱ་ཀ་རོར་140 50་བདམས་ཐུབ་ཀྱི་མ་རེད་པ། ཨོ་ད་ང་རང་ཚོ་བོད་ལ་དངོས་གནས་ཐུན་མོང་མ་ཡིན་པའི་གི་རིགས་ཅན་ལྷ་བླ་མ་ལ་ཡིན་ན་ཡང་མི་འདྲ། དངོས་གནས་ཀྱི་བླ་མ་ཁོ་རང་གི་རྟོགས་པ་ལ་བསམ་ན་ཡང་འདྲ། དེ་འདྲ་ཅིག་ང་རང་ཚོ་བོཊ་བཅུག་ན་ཡང་དེ་འདྲ་ཐོན་ཐུབ་རྒྱུ་མེད་མཁན་གྱི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ཡིན། འདི་སྤྲུལ་སྐུ་གི་སིས་ཊམ་དབྱིན་ཇིའི་སྐད་ཡིན་ན་སིས་ཊམ་རེད། ང་རང་ཚོ་གི་སྤྲུལ་སྐུ་གི་ལས་ལུགས་ནང་དེ་ཡོད་རེད། དེ་ཚོ་དངོས་གནས་ཧང་སང་བ་སྐད་ཆ་རེད་ཟེར་ང་དངོས་གནས་བསམ་གྱི་འདུག་ད་མ་གཞི་ད་དེ་དང་དེ་འདྲ་བའི་སྤྲུལ་སྐུ་མང་པོ་ཡོད་ཀྱི་རེད། བཀའ་བརྒྱུད་ས་སྐྱ་དགེ་ལུགས་ཐམས་ཅད་ལ་དེ་དང་དེ་དང་འདྲ་བ་མང་པོ་ཡོད་ཀྱི་རེད་དེ། ད་ང་རང་ཚོ་འབུར་དོད་བསྡད་མཁན་འདྲ་བོ་ཅིག་སྔོན་མ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ། དེ་རིང་དངོས་གནས་ཀྱི་རྒྱལ་དབང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་དེ་ཚོ་བསམ་བློ་ཞིག་གཏོང་དང་ཡ། ད་ལྟ་ང་རང་རྩིས་བཏང་གི་མེད་རེད་མ་གཏོགས་རྩིས་བཏང་དང་འཛམ་བུ་གླིང་གི་རྩ་ལ་རྙེད་ཀྱི་མ་རེད་ད་དེ་ཚོ། འོ་ཡ་དེ་ནང་བཞིན་གྱི་དབྱིན་ཇི་སྐད་ཆ་ན་ཀོ་ལི་ཊི། ང་རང་ཚོ་ཡིན་ན་ཅིག་ཡོན་ཏན་ཡོད་དེ་ལ་ཐོབ་ཐུབ་ཀྱི་མ་རེད་བ། དེ་ཚོ་ཐམས་ཅད་ཀྱི་སྤྲུལ་སྐུ་གི་རེད། འོ་ཡ་ད་དེའི་ཚེ་སྐད་ཆ་དེ་ལ་མཚོན་པའི་སྒོ་ནས་བསམ་བློ་བཏང་ན་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་དེ་སྤྲུལ་སྐུ་འཁྲུངས་སྟངས་དེ་དེ་འདྲ་ཞིག་འཁྲུངས་པ་རེད། རེད་མ་རེད་ཀྱི་སྐད་ཆ་རྩ་བ་ཉིད་ནས་གུ་རུ་རིན་པོ་ཆེ་སྐུ་ཞབས་རློམ་པ་རེད། འོ་ཡ་ད་དེའི་ཆེད་འཁྲུངས་སྟངས་འཁྲུངས་ལུགས་སྐད་ཆ་དེ་བྱས། ད་ཡང་ངས་མདང་སང་སྤྲུལ་སྐུ་དེ་འཁྲུངས་རྒྱུ་དེ་བཀག་གོ་ད་སྤྲུལ་སྐུ་ཟེར་གི་དེ་ཡག་པོ་མི་འདུག་དེ་འདྲ་གསུངས་འདུག་ད་དེ་ཚོར་ངས་དགག་པ་ཅང་མ་ཡིན། ད་དངོས་གནས་ང་རང་དགག་པ་རྒྱག་རྒྱུ་ནུས་པ་ད་དེ་འདྲ་ག་གེ་ཡོད་མ་རེད། ང་རང་གི་བསམ་ཚུལ་དེ་འདྲ་བསམ་རེད། དེ་འདྲ་ལབ་ན་དེ་འདྲ་གི་དེ་ནི་སྒོ་དེ་ཡང་འགག་འགྲོ་རྒྱུ་ཉེན་ཁ་ཡོད་ས་རེད། ད་སྡུག་ཅག་10་ཐམ་པ་བྱུང་ན་བཟང་པོ་གཅིག་ཡོད་ན་དཔེ་མེད་ཡག་པོ་རེད་བ། དེ་ནི་ད་ཅི་ཡིན་དུས་གང་ལ་ཅི་ཐམས་ཅད་ངན་པ་ག་རྐྱང་བྱུང་སོང་ན་དེ་སྡུག་པ་རེད། ད་ཅི་བཟང་པོ་གཅིག་དངོས་གནས་དེ་འདྲ་ཅིག་བྱུང་སོང་ན་ད་ཡང་ངན་པ་100་དེ་བཟང་པོ་གཅིག་གིས་མ་ཁ་མནན་ཐུབ་མཁན་ཡོང་གི་རེད། དེ་ཡིན་དུས་གང་ལ་ད་དེ་འདྲ་འདྲ་ཅིག་རེད། དེ་ཡིན་དུས་གང་ལ་ད་སྐྱབས་རྗེ་རིན་པོ་ཆེ་དང་པོ་དེ་ནས་ཁོ་ ཁོ་ར་པ་ལ་ཁྲག་འཐུང་བདུད་འཇོམས་གླིང་པ་གིས་ནི་ཚུར་དགོངས་པ་འཕོས་སྟངས་འདྲ་བོ་ཅིག་དེ་དེ་འདྲ་ཅིག་བྱུང་ཡིན་ས་རེད། དེ་ནི་ད་དགོངས་པ་འཕོས་ཚར་བའི་རྗེས་སུ་ཨོ་ཡ་དེ་ནི་ཁོ་ར་པ་ལ་ཀོང་པོ་གི་ཡུལ་དེ་ནི་ཁོ་ར་གངས་ཅན་ཤར་གྱི་དེ་ནི་བོད་ཀྱི་ཤར་ཕྱོགས་སྦས་ཡུལ་རྒྱལ་མོ་གསུམ་གྱི་ཡ་གྱལ་པདྨ་རྣམ་པར་བཀོད་པའི་ཞིང་དུ་པདྨ་བཀོད་པ་ཟེར་མཁན་དེའི་པདྨ་བཀོད་ཀྱི་ས་ཆ་ལ་དེ་ནི་ཁོང་རང་གི་ཡབ་དེ་ནི་ཀཿཐོག་ཨོ་ཡ་སྤྲུལ་སྐུ་ནོར་བུ་བསྟན་འཛིན་ཟེར་མཁན་དེ་ཁོང་གི་ཡབ་རེད། དེ་ནས་ཡུམ་དེ་ནི་ཁོ་ར་པ་ལ་ཨོ་ཡ་དེ་ནི་ཁོ་འཕན་ཡུལ་ཆོས་རྗེ་གི་རིགས་ད་སྲས་མོ་ཡིན་ཟེར་རྣམ་རྒྱལ་སྒྲོལ་མ་ཟེར་མཁན་གཉིས་ལ་དེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་སྐུ་བལྟམས་པ་རེད། ད་ཡབ་ཡུམ་གཉིས་དེ་རེད། དེ་ཚོ་ཐམས་ཅད་ང་རང་ཚོ་ཅིག་དྲན་པ་བྱུང་ན་ཡག་པོ་ཡོང་ས་རེད་བ། ཡབ་ནོར་བུ་བསྟན་འཛིན་དང་ཡུམ་དེ་ནི་ཁོ་ར་པ་ལ་རྣམ་རྒྱལ་སྒྲོལ་མ་གཉིས་ལ་དེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཨོ་ཡ་དེ་ང་རང་ཚོ་ཤིང་འབྲུག་ལོ་ལ་ཨོ་ཡ་དེ་ནི་ཁོ་ར་པ་ལ། ཤིང་ཕོ་འབྲུག་གི་ལོ་ལ་དེ་ནས་སྐྱབས་རྗེ་རིན་པོ་ཆེ་སྐུ་ངོ་མཚར་དང་བཅས་པ་སྒོ་ནས་དེ་ནས་ཁོ་ར་པ་ནམ་མཁའ་ནས་ཁ་བའི་གི་དེ་ནས་ཁོ་ར་པ་ལ་ག་ས་མེ་ཏོག་གི་དབྱིབས་ཅན་དེ་འདྲ་བབས། ནམ་མཁའ་ནས་འཇའ་སོགས་ཨོ་ཡ་དེ་འདྲ་བྱས་ནས་དེ་ནས་སྤྲུལ་པའི་སྐུ་དེ་འདྲ་བྱས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་འདྲ་བྱས་ནས་དེ་ནས་ཡབ་ཡུམ་གཉིས་དེ་ལ་བརྟེན། ད་དེ་ཚོ་ཐམས་ཅད་ཡབ་ལ་གཟིགས་པའི་རྒྱུ་མཚན་ཡུམ་ལ་གཟིགས་པའི་རྒྱུ་མཚན་ད་དེ་ཚོ་མང་པོ་བཤད་བཤད་ན་དཔེ་མང་པོ་འགོར་འགྲོ། ད་དེ་མང་པོ་བཤད་མ་བཤད་ཟེར་བྱ་མི་འདུག་ཨོ་ཡ་དེ་དེ་འདྲ་བྱས་ནས་དེ་ནས་ཡབ་ཡུམ་གཉིས་དེ་ལ་བརྟེན་ནས་སྐུ་ན་ཆུང་ཆུང་སྒང་ནས་དགུང་ལོ་7-8་ནས་དེ་ནས་ཁོ་ར་པ་ལ་དངོས་གནས་གུ་རུ་རིན་པོ་ཆེ་དང་དེ་ནས་ང་རང་ཚོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ཨེ་ཀ་ཛ་ནི་ལ་སོགས་པ་ལུས་དང་གྲིབ་མ་བཞིན་དུ་ཨོ་ཡ་དེ་འདྲ་གི་དེ་ནས་ཁོ་ར་པ་ལ་འགྲོགས་བསྡད་མཁན་ཨོ་ཡ་ཞལ་གཟིགས་ལུང་བསྟན་ཨོ་དེ་འདྲ་རེ་བྱུང་བ་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་ཁོང་རང་གི་དེ་ནས་དེ་ཡིན་ན་གུ་རུ་རིན་པོ་ཆེ་དགུང་ལོ་ག་ཚོད་7་གྱི་སྟེང་ཟེར་གཅིག་ལ་རེད། ད་དེ་འདྲ་གི་13་གྱི་སྟེང་ལ་དེ་ནས་ཞལ་གཟིགས་ཐོབ་ནས། དེ་ནས་ཁོ་ར་ཨོ་རྒྱན་འགྲོ་འདུལ་གླིང་པ་ཟེར་དེ་མཚན་བཏགས་ནས་ད་ལྟ་འགྲོ་འདུལ་གླིང་པ་དེ་མཁྱེན་ནོ་ཟེར་ང་ཚོ་ཟེར་གི་ཡོད་པ། དེ་ངོ་བོ་གདོད་ནས་མི་འགྱུར་རིགས་དང་དེ་འགྲོ་འདུལ་གླིང་པ་ཟེར་ཁོང་རང་གི་ད་གཏེར་སྟོན་འདི་གི་མཚན་དེ་ལ་ཨོ་ཡ་འགྲོ་འདུལ་གླིང་པ་ཨོ་རྒྱན་འགྲོ་འདུལ་གླིང་པ་ཟེར་བ་རེད། འགྲོ་འདུལ་གླིང་པ་ད་ང་རང་ཚོ་དེ་ཨོ་རྒྱན་འགྲོ་འདུལ་གླིང་པ་ཁོང་གི་དེ་གུ་རུ་རིན་པོ་ཆེ་གི་དངོས་སུ་དེ་ནས་མཚན་བཏགས་པ་དེ་དེ་རེད། དེ་དེ་ལྟ་བུ་ཅིག་བྱས་ནས། ཨོ་ཡ་དེ་ནས་ཁོང་གིས་དེ་ནས་རྒྱལ་ཚབ་ཉིད་དུ་ད་ང་རང་ཚོ་བསམ་བློ་བཏང་ན་སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་ཟེར་མ་འོངས་བདེ་གཤེགས་མོས་པ་མཐའ་ཡས་ཞབས། ད་ལྟ་པད་འབྱུང་རྒྱལ་ཚབ་གྲོགས་པོ་ངོས་ཁོང་རང་གི་ཞལ་བཞེས་ན་གུ་རུ་རིན་པོ་ཆེ་རྒྱལ་ཚབ་དངོས་ཡིན་གསུངས། ད་དེ་འདྲ་ཅིག་ང་ཚོ་ཟེར་ཕོད་ས་རེད་བས། བསམ་བློ་ཞིག་གཏོང་དང་དངོས་གནས་ཀྱི་ཅིག་རྟོགས་པའི་གི་གདངས་ཡོད་པ་དང་མི་འཇིགས་པའི་གདེང་ང་རང་ཚོ་མི་འཇིགས་པ་བཞི་ཟེར་མཁན་འདྲ་བོ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་དེ་ཟེར་གྱི་ཡོད་བ། ཨོ་ཡ་དེ་ནས་ཁོ་ར་རྒོལ་བ་ལ་མི་འཇིགས་པ་དང་ཅི་ཅི་གཅིག་ལ་མི་འཇིགས་པ་མི་འཇིགས་པ་བཞི་ཟེར་ང་རང་ཚོ། ཤེར་ཕྱིན་ནང་གསུངས་པ་ནང་བཞིན་བྱེད་ཀྱི་ཨོ་ད་མི་འཇིགས་པའི་བཞི་གི་གདེང་དང་ལྡན་པའི་སྒོ་ནས་ད་ལྟ་པད་འབྱུང་རྒྱལ་ཚབ་གྲོགས་པོ་ངོས་འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། ཁོང་རང་གི་དེ་གསོལ་འདེབས་ནང་དེ་གསུངས་བཞག་རེད། དེ་ཡིན་དུས་དངོས་གནས་ཀྱི་གུ་རུ་རིན་པོ་ཆེ་རྒྱལ་ཚབ་ཡིན་པ་འདིའི་ནང་བཞིན་ལ་བསམ་བློ་བཏང་ནས་གུ་རུ་རིན་པོ་ཆེ་དངོས་སུ་ཞལ་མཇལ་དེའི་ཆེ་མཚན་གྱི་ཅོད་པན་གསོལ། ཁྱོད་རང་ངའི་གུ་རུ་རིན་པོ་ཆེ་རྒྱལ་ཚབ་ཡིན་གསུངས་རྒྱུ་དེ་ལ་བརྟེན་ནས། སྤོབས་པའི་གི་གདེང་དང་ལྡན་པའི་སྒོ་ནས་གསུང་ཆོག་རེད་མ་གཏོགས་ཀྱི་ང་ཚོ་འདི་ནི་ཆང་ཤེལ་དམ་རེ་འཐུང་དེ་ནས་ཀ་རེ་ང་ཅག་ཅོག་ཉོག་ཉོག་ཡིན་ས་ཁ་ཆེ་དེ་འདྲ་འདྲ་བོ་ཆ་མ་རེད། ང་ཚོ་ཨོམ་ལོ་རང་གི་དེ་ནས་ར་རོ་དེ་གང་ལ་ང་ལ་མཛོ་བོ་ཅིག་འོ་དེ་ཀ་འོ་རྟ་ནག་པོ་ཅིག་འོ་དེ་ཀ་འོ་ཞིང་འོ་དེ་ཀ་འོ་ཟེར་མཁན་འདྲ་བོ་མ་ཡིན་པ་དངོས་གནས་ཀྱི་དེ་ནས་ཁོ་ར་པ་ར། དེ་ནས་ཁོ་ར་པ་དོན་དང་ལྡན་པའི་སྒོ་ནས་དེ་ནས་གསུངས་བཞག་ཀྱོག་དེ་འདྲ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་དངོས་གནས་ཧ་ལས་པ་རེད། དེ་ཁོང་རང་གི་རྩ་བའི་བླ་མ་མང་པོ་ཞིག་ཡོད་རེད། དེ་རྩ་བའི་བླ་མ་ནང་ཐུན་མོང་མ་ཡིན་པའི་རྩ་དེ་ནས་ཁོ་ར་པ་ར་འགྱུར་མེད་ངེས་དོན་དབང་པོ་ཟེར་མཁན་དེ་ད་ཁོང་གི་གཏེར་མཛོད་དང་དེ་ནས་བཀའ་མ་དང་གཏེར་མཛོད་དང་དེ་མ་ཡིན་པའི་གི་དེ་ནས་ང་རང་ཚོ། འདི་དང་བཅས་པ་ཐམས་ཅད་ཅེས་སོགས་རེད། ད་བདུད་འཇོམས་གོང་མའི་གི་དེ་ནས་ཁོ་ར་པ་བཀའ་ཆོས་ཡོངས་རྫོགས་དེ་གསན་ས་དེ་དེ་ནས་ང་རང་ཚོའི་དེ་ནས་འདི་རེད། གང་ཟེར་ཟེར་ན་འགྱུར་མེད་ངེས་དོན་དབང་པོ་རེད། དེ་འགྱུར་མེད་ངེས་དོན་དབང་པོ་སྐུ་མདུན་ལ་ཁོང་གི་ཆོས་ཐམས་ཅད་གསན་པ་རེད། དེ་འགྱུར་མེད་ངེས་དོན་དབང་པོ་དེ་ཨོ་ཡ་ཀོང་སྤྲུལ་དང་དེ་མཁྱེན་ཀོང་གཉིས་ཀར་མཁྱེན་བརྩེ་དང་ཀོང་སྤྲུལ་གཉིས་ཀར་གྱི་ཞལ་སློབ་ཡང་རེད། བདུད་འཇོམས་རིན་པོ་ཆེ་དེ་ནས་གང་བདུད་འཇོམས་གོང་མ་ཁྲག་འཐུང་བདུད་འཇོམས་མགོན་པོའི་གི་དངོས་སློབ་ཡང་རེད། ཨོ་ཡ་ད་དེ་ཡིན་དུས་གང་ལ་ཁོང་དེ་ནས་ད་ཨོ་ཡ་འདི་གང་ཟེར་ཟེར་ན་ཨོ་ཡ་དེ་ནས་འགྱུར་མེད་ངེས་དོན་དབང་པོ་སྐུ་མདུན་ལ་དེ་ནས་དབང་ལུང་ཁྲིད་གསུམ་ཆ་ཚང་གསན། ཨོ་ཡ་དེ་དེ་ལྟ་བུའི་གི་དེ་ནས་ཁོ་ར་པ་ར་གནང་བ་རེད། ད་ཁོང་རང་གི་སྐུ་གོང་མའི་གི་དངོས་སློབ་ཡང་རེད། དེ་ནས་དེ་ནང་བཞིན་བྱེད་ཀྱི་ཁོང་རང་གི་དེ་ནས་ཁོ་ར་པ་ར་ཟེར་ཅི་ཟེར་རེད། ང་རང་ཚོ་ཡིན་ན་ད་མཛོད་ལྔ་ཟེར་ཞེས་པ་དེ་ནི་མཛོད་ལྔ་རིན་ཆེན་གཏེར་མཛོད་ཟེར་མཁན་འདྲ་བོ། ཨོ་ཡ་དེ་ཡིན་དུས་གདམས་ངག་མཛོད་མཛོད་དེ་ནི་ཤེས་བྱ་ཀུན་གྱི་མཛོད་ཟེར་མཁན་མཛོད་ལྔ་ཡོད་རེད། ད་དཔེ་མི་གི་དེ་ནི་ཆོས་ཐམས་ཅད་ཀྱི་ཐམས་ཅད་དེ་ཡོད། ད་དེ་ཚོ་གི་དེ་ནི་མཛོད་ཐམས་ཅད་གསན་ས་དེ་དེ་ནི་ཁོང་གི་རྩ་བའི་བླ་མ་ཐུན་མོང་མ་ཡིན་པ་དེ་ནི་ཁོང་སྐུ་མདུན་ལ་གསན་པ་རྣམ་པ་དེ་འདྲ་རེད། ད་དེ་ཡིན་དུས་གང་དེ་བྱས་དེ་དེ་གི་དེ་ནི་ང་རང་ཚོ་གི། ཨོ་ཡ། ཨོ་ཡ། དེ་དེ་འདྲ་ཡིན་དུས་གང་ལ་ད་སྐྱབས་རྗེ་རིན་པོ་ཆེ་ཁོང་རང་གི་དེ་ནས་ཨོ་ཡ་དེ་ནས་ཐུགས་ཀྱི་གཏེར་ནང་ལ་བཤད་པ་ཡིན་ན་ད་གིན་ཟེར་བ་ནང་བཞིན་ཅིག་གི་ ཨོ་ཡ་དེ་ནས་ཀ་ར་པ་ར་གུ་རུ་སྒྲུབ་པ་བླ་སྒྲུབ་དང་དེ་ནས་ཀ་ར་པ་ར་ང་རང་ཚོ་ཡང་བླ་མ་སྒྲུབ་པ་ནང་བླ་མ་ཞི་བ་སྒྲུབ་པ་དང་བླ་མ་དྲག་པོ་སྒྲུབ་པ་རྣམ་པ་གཉིས་ཡོད་འདི་གང་ལ་ད་གྲོ་ལོད་ཟེར་བདུད་འཇོམས་རིན་པོ་ཆེ་གྲོ་ལོད་ཟེར་དཔེ་མི་སྐད་གྲགས་ཆེན་པོ་རེད་བ། ཨོ་ཡ་དེ་ནས་གྲོ་ལོད་ཟེར་མཁན་ནི་གུ་རུ་དྲག་པོ་རེད་དེ། དེ་ནང་བཞིན་མཚོ་སྐྱེས་རྡོ་རྗེ་གུ་རུ་ཞི་བ་སྒྲུབ་པ་རེད། ཨོ་ཡ་དེ་ཚོ་ཐམས་ཅད་ཡང་དེ་གུ་རུ་རིན་པོ་ཆེ་གི་གཏེར་བླངས། གང་ཟག་སྐྱབས་རྗེ་རིན་པོ་ཆེ་གི་གཏེར་བླངས། ཨོ་དགོངས་གཏེར་གྱི་ཚུལ་དུ་དེ་ནས་ཀ་ར་པ་ར་དང་ཨོ་ཡ་ས་གཏེར་ཐུགས་གཏེར་ད་དེ་འདྲ་གི་གཏེར་གྱི་རིམ་པ་སྒོ་ནས་བླངས་ནས་དེ་ནས་སྒྲུབ་པ་ཉམས་ལེན་ད་དེ་ཡང་སྔོན་མ་མཁན་པོ་ཟླ་ཟེར་རིན་པོ་ཆེ་གཅིག་གསུང་གི་འདུག་དེ་གསུང་ཀྱོག་འདི་ན་ཏག་ཏག་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་གཅིག་གསུང་གདམས་ས་གཏེར་སྟོན་མང་པོ་ཅིག་ཡོད་རེད་ཟེར། ཆེ་བ་ཆེ་བའི་མང་པོ་ཅིག་གཏེར་སྟོན་ཁ་ཤས་དེ་དངོས་གནས་གཏེར་ཆོས་སུ་བསམ་གྱིས་མི་ཁྱབ་པའི་ཁ་ཤས་ནི་ཡང་ཟོག་པོ་འདྲ་བོ་ཅིག་བྱ་བ་ཆེ་བའི་མང་པོ་དེ་གིན་དེ་གཏེར་དེ་ཡིན་ན་ཡང་གཏེར་དེ་མགོ་མཇུག་ཚང་པོའི་གཏེར་ཅིག་དང་ཆོས་ཚན་རེ་རེ་གཉིས་རེ་གི་གཏེར་ཅིག་ཡིན་དགོས་ཟེར། དེ་ལ་གཏེར་ཕྲན་ཟེར་དགོས་ཟེར་རེད། གཏེར་ཕྲན་སྒྲུབ་ཐབས་རེ་རེ་ཙམ་མེད་དེ་གིན་དེ་བོ་ཡ་ཆོས་སྐོར་རེ་རེ་ཙམ་ཅིག་མ་མེད་དེ་གིན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་ནི་གཏེར་ཆེན་དངོས་གནས་གཏེར་ཆེན་རེད་དེ་བ་རེད། དེ་ཡིན་དུས་བླ་རྫོགས་ཐུགས་གསུམ་ཐམས་ཅད་ཡོད་དེ་གིན་དེ་ལ་གཏེར་ཆེན་ཟེར་བ་རེད། གཏེར་ཆུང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 ་སྒྲུབ་ཐབས་འཇམ་པའི་དབྱངས་ཀྱི་སྒྲུབ་ཐབས་རེད། སྤྱན་རས་གཟིགས་རེད། ང་རང་ཚོ་ཁམས་པའི་སྐད་ན་པ་ས་ཕུ་སི་ཟེར། པ་ས་ཕུ་སི་ཡོད་དེ་གིན་དེ་འདྲ་རེད། དེ་ཡང་དེ་ནི་གཏེར་ཕྲན་ཟེར་བ་ཟེར། ཨོ་ད་དེ་ཡིན་དུས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ནི་གཏེར་ཆེན་དུས་བབ་ཀྱི་གཏེར་སྟོན་ཆེན་པོ་ཅིག་རེད། སྐྱབས་རྗེ་བདུད་འཇོམས་ང་རང་དུས་འདི་གི་དེ་ནི་དུས་བབ་ཀྱི་གཏེར་ཆེན་ཆེན་པོ་དེ་འདྲ་ཅིག་རེད། དེ་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་གང་གསུངས་འདུག་ཟེར་བ་ཅིན། དང་པོ་གཏེར་ཅིག་བཏོན་ཚར་ན་ཟེར། ད་ང་ཚོ་ལ་རེད། ད་ང་ཚོ་ད་གཏེར་འདོན་རྒྱུ་ཅིག་རག་ས་མ་རེད། ད་དེ་ཡིན་དུས་གང་གཏེར་འདོན་གྱི་ཡང་ཁ་ཤས་རག་གིན་འདུག་འོ་ན་མི་ཤེས། དེ་ཡིན་དུས་གང་གཏེར་ཅིག་བཏོན་ཚར་བ་དུས་དེ་ནས་སྒྲུབ་ཐབས་དེ་དང་པོ་གསང་བ་བྱེད་དགོས་རེད་ཟེར། བླ་མ་ཚོ་ནང་ད་དཔེར་ན་ང་རང་ཚོ་ཀོང་སྤྲུལ་དང་དེ་ནས་ད་ལྟ་ད་ཚང་གཙོ་བོ་འཇམ་དབྱངས་མཁྱེན་བརྩེ་དེ་ནས་པདྨ་འོད་ཟེར་མདོ་སྔགས་གླིང་པ་ཚོ་དང་པོ་གཏེར་དེ་ཚུར་བཏོན་ཚར་དུས་གང་ལོ་9་15་མི་ཁྱི་གཅིག་གིས་མ་གྲགས་བྱས་ནས་ཕར་བཞག་འདི་གཏེར་དེ་ག་འདྲས་འདུག་ད་ཁོང་རང་གིས་ཉམས་སུ་བླངས། གྲུབ་པའི་རྟགས་ཐོན། ཨོ་ཡ་དེ་ནས་བྱིན་རླབས་ཀྱི་ཚན་ཁ་བྱུང་སོང་ན་དེ་ནི་མ་དང་མཁའ་འགྲོ་གི་ལུང་བསྟན་ལ་བརྟེན་ནས་དེ་གཞན་ལ་དེ་ནས་ཁོ་ར་ཕར་སྤེལ་རྒྱུ་ཅིག་རེད་འདུག་བ། ང་རང་ཚོ་གི་བྲིས་ཚར་མ་ཚར་ཁོ་རང་མི་ལ་བསྟན་ནས་དགའ་དེ། ང་ཚོ་སྔོན་མ་རྫོགས་ཆེན་ཤེས་རིག་སང་ལ་དེ་ཕྲུ་གུ་འདྲ་ཁ་ཤས་ཡོད། རྩོམ་འདི་ནི་ཆོ་ག་རྩོམ་ཡིན་ཟེར་མཁན་ཆོག་འདྲ་མི་འདྲ་མང་པོ་རྩོམ་ནས་དེ་ཁ་ཤས་ཀྱིས་ཡང་ཅིག་ཟེར་ཁོས་རྩོམ་ཆོག་གི་ཡོད་ཟེར། ཁོས་ཆོ་ག་རྩོམ་ཆོག་གི་ཟེར། ཆོག་མཆན་དེ་རེད། ད་ཅི་རྫོགས་ཆེན་ཟེར་རྩ་ཆེན་པོ་རེད་བ། དེ་ཐམས་ཅད་དུ་མ་རེད། དེ་ནི་དཔེ་ཆ་ལྟ་མཁན་ཁ་ཤས་ཅིག་གིས་དེ་འདྲ་བྲིས། ད་དེ་ཚོ་ཐམས་ཅད་ཅིག་གད་མོ་ལངས་རྒྱུ་ལས་ཀ་འདྲ་ག་རྐྱང་ཅིག་གཏེར་ཕབ་རྒྱུ་ན་ཁོ་རང་ཕབ་རྒྱུ་རེད། དེ་ཅིག་གྲུབ་པ་ཐོབ་རྒྱུ་ན་ཐོབ་མ་གཅིག་གིས་ཆོག་གཅིག་གིས་མི་ཆོག་ཟེར་རྒྱུ་དེ་ཅང་ཡོད་མ་རེད་བ། བསམ་བློ་ཡག་པོ་བཏང་ན། འོ་ད་དེ་འདྲ་རེད། དེ་ཡིན་དུས་གང་ད་དེང་སང་ལས་ཀ་ཐམས་ཅད་དེ་གཏེར་སྟོན་ཡིན་ན་ཡང་དང་པོ་གཏེར་དེ་བཏོན། གསང་བ་བྱེད། བརྟག་དཔྱད་བྱེད། དེ་ལ་ཉམས་སུ་བླང་། ཉམས་སུ་བླངས་ཚར་བའི་རྗེས་སུ་རང་ལ་གྲུབ་པའི་རྟགས་ཅིག་ཐོབ་ན། དེ་ནས་གཞན་ལ་དེ་ནས་སྤེལ་ན་འགྲིག་ཡོད་ཟེར། དེ་ལྟར་སྐྱབས་རྗེ་རིན་པོ་ཆེ་ཚོ་ད་འདི་ནས་རྣམ་ཐར་ནང་གསུངས་བཞག་འདུག་ཁོང་གི་མཚོ་སྐྱེས་ཐུགས་ཐིག་དང་ད་ང་རང་ཚོ་ཕུར་པ་སྤུ་གྲི་རི་བོ་དང་། ཨོ་ཡ་དེ་ཡིན་དུས་གང་ལ་འདི་གང་ཟེར་ཟེར་ན་ང་རང་ཚོ་གི་མཁའ་འགྲོ་ཐུགས་ཐིག་ཚོ་ཐམས་ཅད་རིམ་པ་བཞིན་དུ་ཉམས་ལེན་གནང་འདུག་ཁོང་གིས་ཉམས་ལེན་གནང་ཐུགས་ལ་རྟོགས་པ་བྲལ། དེ་ནས་གཞན་ལ་སྤེལ། ང་རང་ཚོ་ཐོབ་དུས་གང་ལ་ཡིན་ན་ཁོ་སྤུ་རང་འདྲ་ཡིན་ན་ཁ་ལག་འདྲ་བ་ཡིན་ན་བཟོས་ཚར། ཁོ་པགས་ཀ་ཁོ་རང་ཡག་པོ་ཆགས་ནས་ང་ཚོ་གནང་འོང་རེད་འདུག་བ། དེ་ཡིན་དུས་གང་ལ་ཚོས་ལ་མ་ཚོས་ལ་སྤྲད་ཀྱོག་རེད་མི་འདུག་ཡག་པོ་ཡིན། ཨིན་ཇི་སྐད་ཆ་མ་ཊེ་སི་ཊིང་ཡག་པོ་བྱས་ནས་ཨོ་ཡ་དེ་ཏན་ཏན་འོང་རྒྱུ་དེ་འདྲ་ཡིན་དུས་དེ་ཆོས་དེ་རྣམ་པར་དག་པ། ད་དེང་སང་ཆོས་ཚོ་ཐམས་ཅད་དང་པོ་རང་གི་ཆོས་ལ་རང་ཡིད་ཆེས་ཡོད་མ་རེད། གཅིག་གཅིག་བྱས་གཅིག་བྱེད་ཀ་བྱས་དེ་ལ་ཡིད་ཆེས་མི་འདུག་གང་ལ་བྱིན་རླབས་ཅིག་གང་འོང་། དེ་ཡིན་དུས་དེ་སྐྱབས་རྗེ་རིན་པོ་ཆེ་དང་རྣམ་ཐར་ནང་ཁོང་རང་གི་དེ་ནས་ཀར་པ་སྒྲུབ་པ་མཚོ་སྐྱེས་ཐུགས་ཐིག་དེ་ཚོ་ལ་སྒྲུབ་པ་ཉམས་བཞེས་གནང་རྟོགས་པའི་དྲོད་ཐུབ། ཨོ་ཡ་དེ་ནས་ཀར་པ་དེ་ལྟ་བུ་ཅིག་བྱུང་རེད་གསུངས་པ། ཨོ་ད་དེ་ལྟ་བུའི་གི་དངོས་གནས་ཀྱི་དེ་ནས་ང་རང་ཚོ་ད་དེ་རིང་ཁོང་གི་དེ་ནས་སྒྲུབ་མཆོད་དེ་ནས་མཚོ་སྐྱེས་ཐུགས་ཐིག་གི་ང་རང་ཚོ་གི་དེ་འདྲ་ཕུལ་གི་ཡོད་གསུངས་རེད། དེ་ཡིན་དུས་གང་ལ་ང་དང་གུ་རུ་རིན་པོ་ཆེ་དེ་ནི་དགུང་ལོ་13་གྱི་ཐོག་ལ་མཇལ་ནས་དེ་ནས་ཀར་པར་དངོས་གནས་ཀྱི་དེ་ནས་གུ་རུ་རིན་པོ་ཆེ་མཇལ་ལ་དེ་ནས་མཁའ་འགྲོ་མ་མང་པོ་ཅིག་དངོས་སུ་ཕེབས་ནས་ཁོང་ལ་ཤོག་སེར་དེ་འདྲ་དང་ད་དེ་ང་བརྡ་རིས་དེ་འདྲ་ཕུལ་ནས་དེ་ནས་ཤོག་སེར་ཚོ་ལ་བསྟན། གཏེར་ག་བ་ག་བ་བསྟན་རྒྱུ་འདུག་གཏེར་གྱི་གཏེར་ཅིག་གཏེར་གྱི་ཁ་བྱང་དེ་འདྲ་དང་གཏེར་གྱི་ཆོས་ཐམས་ཅད་ཀྱི་དེ་ནས་ཀྱི་དེ་ཚོ་ཐམས་ཅད་ཀྱི་དེ་ནས་དེ་འདྲ་གི་ཐོན་འོང་རྒྱུ་དེ་འདྲ་བྱུང་ཡིན་ས་རེད། ཨོ་ཡ་དེ་ཡིན་དུས་དེ་ནས་ད་དེའི་གཏེར་ཆོས་ལ་བལྟས་ཏེ་ཨོ་ཡ་དེ་ནས་གཏེར་བཏོན། ཨོ་ཡ་ཁོང་རྣམ་པ་དེ་འདྲ་གནང་ནས་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་དེ་བྱས། དེ་ཡིན་དུས་གང་ལ་ད་དེ་ནང་བཞིན་གྱི་དེ་ནི་སྐྱབས་རྗེ་རིན་པོ་ཆེ་གི་དངོས་གནས་ཀྱི་མཛད་པ་བསམ་བློ་ད་མདོར་བསྡུས་ཀྱི་ཕར་ཞུ་བ་ཡིན་པ་ཡིན་ཏེ་དངོས་གནས་ཀྱི་དུས་དུས་གང་59་ལོ་ལ་ང་རང་ཚོ་མི་ཐམས་ཅད་ཁོ་རང་སྤུ་གུ་རེ་རེ་ཨ་མ་ཚོ་སྤུ་གུ་རེ་རེ་ཁྱེར་འོང་། ཨ་ཕ་ཚོ་ཕོར་ཁོག་རེ་རེ་ཨམ་ཕྲག་དང་མར་བྲོས་འོང་རེད། ང་རང་ཚོ་ད་ཅི་གཅིག་གི་ཅ་ག་ལ་འཁུར་རྒྱུ་ཡོད་མ་རེད། ག་གེ་ཡོད་མ་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དངོས་གནས་ཀྱི་བསྟན་པ་སྤྱི་ལ་དམིགས་ནས་ཀྱི་དེ་ནས་འབྲས་རྒྱབ་ག་ཚོད་ཟེར་རྗེས་10་ཟེར་15་ཟེར་གཅིག་ཅ་ལག་གསེར་དངུལ་གཡུ་གོས་དར་གོས་ཆེན་གཡུ་དཔེ་ཆ་ཏག་ཏག་ཅིག་བཀའ་མ་དང་གཏེར་མ་ཐམས་ཅད་ནི་དེ་ནི་མར་བསྣམས་ནས་དཀའ་ལས་བརྒྱབ་ནས་ཀ་ལིམ་པོང་ལ་དང་དེ་འདྲ་བསྐྱལ་ནང་དཀའ་ལས་བརྒྱབ་གནང་འདུག་བ། དེ་གསུངས་འདུག་སྐྱབས་རྗེ་རིན་པོ་ཆེ་དེ་དུས་གང་ལ་ང་ལ་རྒན་རིག་བཟང་རིན་པོ་ཆེ་གིས་གསུངས་སོང་གོ། དེ་ནི་དཔེ་རྒྱབ་བྲིས་བཅུག་དུས་གང་ལ་ལྡེབ་མ་རེ་རེ་མི་ལོག་པ་བཞག་གི་རེད་ཟེར་གི་འདུག་ད། ད་འདི་བརླག་སོང་པ་ནི་རྙིང་མའི་གི་བསྟན་པ་བརླག་སོང་རེད་ཨ། འདི་འདྲེས་མ་གཅིག་བརླག་སོང་པ་ཅིག་དཔེ་ཡོད་མ་རེད། བསྟན་པ་བརླག་སོང་ར་སོང་ནས་དེ་འདྲའི་གི་གཟབ་གཟབ་གནང་རེད། བཀའ་མ་གི་དཔེ་ཆ་ཡིན་རེད། གཏེར་མ་གི་དཔེ་ཆ་ཡིན་ན་དེ་འདྲའི་གི་དེ་ནས་གར་པ་དཀའ་ལས་ཆེན་པོ་ཉ་བོད་ནས་དང་པོ་གདན་དྲངས་དུས་དེ་འདྲའི་དཀའ་ལས་ཆེན་པོ་དང་། དེ་ལ་ཡོད་དུས་ཀྱང་པར་རྩ་བརྐོ་བའི་གནས་སྐབས་སུ་ལྡེབ་མ་རེ་རེ་ང་རང་ཚོ་སྒོར་མོ་པེ་ཤག་ནང་བཞིན་གྱི་ང་ཚོ་གི་དེ་འདྲའི་གི་ད་པེ་ཤག་ལ་ཡ་བྱས་ཀྱི་ཧ་ལས་ཀྱི་རྒྱུ་ཅང་མི་འདུག་བ། དེ་ཡིན་དུས་ཀྱང་དེ་འདྲའི་བྱས་ནས་གནང་ནས་དེ་ནས་དངོས་གནས་ཀྱི་བཀའ་མ་དང་གཏེར་མ་གི་ཐམས་ཅད་ཀྱི་དཔེ་རྒྱུན་བཙུགས། དེ་ནས་དེ་གི་དབང་རྒྱུན་དང་ལུང་རྒྱུན་བཙུགས། ད་དེའི་དུས་སུ་དངོས་གནས་ཀྱི་བོད་མི་ཐམས་ཅད་ཁ་ལ་ཟ་རྒྱག་རྒྱུ་མེད། རྒྱབ་ལ་གོན་རྒྱུ་མེད་སྐབས་ལ་དངོས་གནས་ཀྱི་དེ་ནས་དབང་དེ་འདྲ་ཆེན་པོ་བཙུགས་གནང་། དེ་རིན་ཆེན་གཏེར་མཛོད་སོགས་བཙུགས་གནང་། བཀའ་མ་གི་དབང་གསུངས་གནང་། དེ་ནས་ད་དབང་མ་གསུངས་པ་ཅིག་མི་འདུག་ད་དེ་ཚོ་དེ་རྣམ་ཐར་ནང་མ་བྱས་གྲངས་ཀ་རྒྱག་ན་རྒྱག་ཚོད་ཟེར་མི་འདུག་ད་དེ་འདྲའི་གི་དེ་ནས་དབང་བཟང་། དེ་ནས་དེ་དང་ཆབས་ཅིག་གི་དེ་ནས་བསྟན་པ་གི་བསྟན་འཛིན་དངོས་གནས་ཀྱི་རྟེན་བཞེངས་བསམ་གྱིས་མི་ཁྱབ། ཟངས་མདོག་དཔལ་རི་དང་དེ་ནས་དེ་ནང་བཞིན་ཅིག་གི་དགོན་པ་དང་དེ་འདྲ། དེ་ནས་ཅིག་དངོས་གནས་སྨན་སྒྲུབ་ཀྱི་ཅིག་བྱིན་རླབས་གཅིག་པུ་ཟེར་བ་ཡིན་ན་སྐྱབས་ཆེན་རིན་པོ་ཆེ་གི་སྨན་སྒྲུབ་བསམ་གྱིས་མི་ཁྱབ་པ། ད་དེང་སང་སྨན་སྒྲུབ་ཀྱི་ནང་ང་རང་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ནང་བཞིན་སྨན་སྒྲུབ་ནང་བཞིན་མི་འདུག་ཟེར་རྒྱུ་ཞིག་འདུག་བ། འོ་ཡ་དེ་ཚོ་ཐམས་ཅད་ཡང་དེ་ནས་བྱིན་རླབས་ཡོད་ཆེ་བ། མདོག་ཞལ་དྲི་ཞིམ་པ། འོ་ཡ་དེ་ནི་ཀིར་བར་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། ད་དེ་ཡིན་དུས་སྐྱབས་རྗེ་རིན་པོ་ཆེ་གི་ཕྱག་ལེན་ད་ལྟ་དེ་གནང་ཤེས་མཁན་ང་རང་ཚོ་བླ་མ་མང་པོ་ཞིག་བཞུགས་བསྡད་ཡོད་རེད། སྨན་སྒྲུབ་དང་དེ་ཚོ་གི་སྐོར་ནས་བསམ་བློ་བཏང་ན། འོ་ཡ་ད་དེའི་ལྟ་བུའི་གི་དེ་ནི་སྐྱབས་རྗེ་རིན་པོ་ཆེ་གི་ཕྱག་ལས་གང་དང་གང་ཡིན་ན་ཡང་འདྲ། འོ་ཡ་དེ་ཡིན་དུས་གང་ལ་གང་དང་གང་ཡིན་ན་ཡང་འདྲ། དེ་ཚོ་ཐམས་ཅད་དེ་ཡང་ཅིག་དངོས་གནས་ཀྱི་གང་ཟག་ཐ་མལ་པ་རྣམས་ཀྱི་བསྒྲུན་དུ་མེད་པ། འོ་ཡ་དེ་འདྲ་ཏག་ཏག་ཡིན་ས་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་དེ་ནི་ད་དང་པོ་ཨོ་རྒྱན་པདྨ་ཨོ་རྒྱན་བདེ་ཆེན་གླིང་པའི་གི་དེ་ནི་གཏེར་ལུང་ནས་གང་གསུངས་སོང་། མ་འོངས་བོད་ཡུལ་གངས་རི་རྩེ་དགུའི་ཤར། རང་བྱུང་ཕག་མོ་གསང་བའི་ཞིང་ཁམས་སུ། རྗེ་ཡི་རིགས་ལས་འབྲོག་དཔོན་རྣམ་ཐར་ལས། རྒྱ་ནི་མིང་ལྡན། ཡ་རྒྱ་ནི་མིང་ལྡན། སྔགས་ཀྱི་བརྟུལ་ཞུགས་འཛིན། ཆ་ལུགས་མ་ངེས་ཇི་ཆོས་ཤེས་རབ་ཅན། གཏེར་གསར་སྤྱི་དང་གཏེར་རྙིང་བསྟན་པ་སྐྱོང་། འབྲེལ་ཚད་པདྨ་རྔ་ཡབ་གླིང་། ཨོ་ཡ་རྔ་ཡབ་དཔལ་རིའི་ཁྲི་པར་བཞུགས་གསུངས་རེད། ད་འདི་དངོས་གནས་ཀྱི་དེ་ནས་ང་རང་ཚོ་གི་དེ་ཨོ་རྒྱན་བདེ་ཆེན་གླིང་པའི་གི་གཏེར་ལུང་ནང་ལ་མགུར་ང་རང་ཚོ་བདུད་འཇོམས་རིན་པོ་ཆེ་གཏེར་གྱིས་ཟིན་པ་ལུང་གིས་ཟིན་པའི་གི་རྣལ་འབྱོར་པ་དེ་འདྲ་ཡིན་པ་ཚོ། ད་དེ་ཚོ་འདི་ལུང་ཚོ་ཐམས་ཅད་ཁུངས་ཀྱི་སྒོ་ནས་ཁོང་དེ་ནས་གར་པ་ང་རང་ཚོ་ཡིན་ན་གཏེར་སྟོན་གྱི་ལུང་དེ་འདྲ་གི་དེ་ནས་ཟིན་ནས་སྐྱེ་བ་དེ་ནས་གར་པ་མགུར་རིན་པོ་ཆེ་དེ་ལྟ་བུ་ཡིན། ཁོང་ལ་འགྲོ་དོན་དེ་འདྲ་ཅིག་ཡོད། འབྲེལ་ཚད་རྔ་ཡབ་དཔལ་རིའི་ཁྲི་པ་འབྱུང་ཟེར། འབྲེལ་ཚད་རྔ་ཡབ་དཔལ་རིའི་ཁྲི་པ་འབྱུང་ཟེར་ལབ་སྟེ་ང་རང་ཚོ་སྐལ་བ་བཟང་པོ་རེད་བ། བདུད་འཇོམས་རིན་པོ་ཆེ་ཞལ་མཇལ་གསུང་བྱོན་ཐམས་ཅད་ཡང་ད་ཟངས་མདོག་དཔལ་རིར་འགྲོ་རྒྱུ་རེད་གསུངས་རེད། ངས་དེ་ཡིན་དུས་གང་ལྟར་ང་རང་ཚོ་དངོས་གནས་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་ཡིན་བསམ་གྱི་ཡོད། སྐྱབས་རྗེ་རིན་པོ་ཆེ་མཇལ་དབང་ཐོབ་ལུང་ཐོབ་ཁྲིད་ཐོབ། འོ་ཡ་དེ་འདྲ་བྱུང་། དེ་ནས་ད་ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་མཇལ་དུས་གང་ལྟར་ང་ཚོ་ལོ་ཆུང་སེ་འདྲ་ཅིག་རེད་དེ། དེ་གདུང་སྲས་འཕྲིན་ལས་ནོར་བུ་མཇལ་དུས་གང་ལ་ང་ཚོ་ཁྱོག་སྟོང་ཁྱོག་སྟོང་ཡིན། ད་ཅེས་སོ་ཁྱོག་སྟོང་ཟེར་བ་རེད་བ་ད། ཨོ་ཡ་དེ་ནས་ལོ་དེ་འདྲའི་སྐབས་སུ་དེ་ནས་སྐྱབས་རྗེ་རིན་པོ་ཆེ་ཞལ་མཇལ། ཞལ་མཇལ་བ་མི་ཚད་ཀྱི་གདམས་ངག་ཐོབ། ཨོ་ཡ་དེ་ནས་དབང་ཐོབ། དེ་ནས་ཅིག་ཉམས་ལེན་ཅུང་ཟད་བྱས། ཨོ་ཡ་སྐྱབས་རྗེ་རིན་པོ་ཆེ་སྐུ་མདུན་ནས་གསུངས་ནས་ཁྱོད་ཅིག་མཚམས་ལ་བསྡད་ཤོག་དེ་འདྲ་བྱས་ཤོག་གྲོལ་ལུགས་ཀྱི་བསྙེན་པ་སྐྱོང་ཤོག་མཁའ་འགྲོ་ཐུགས་ཐིག་གི་བསྙེན་པ་སྐྱོང་ཤོག་དེ་འདྲ་གསུངས་སོང་། དེ་ངས་སྔ་མ་རིན་པོ་ཆེ་རྩ་གསུམ་གྱི་བསྐྱལ་ཡིན། བསྙེན་པ་དེ་བསྐྱལ་ཡིན། དེ་ནས་ད་ང་རང་ཚོ་མཚོ་སྐྱེས་ཐུགས་ཐིག་དང་ཁྲོས་མ་དང་ཕུར་པ་སྤུ་གྲི་རིང་པོའི་བསྙེན་པ་བསྟེན། ཨ་ད་ཁྱོད་མཁའ་འགྲོ་ཐུགས་ཐིག་བསྡད་མི་འདུག་བ་གསུངས་འདུག་མཁའ་འགྲོ་ཐུགས་ཐིག་དེ་ནས་ཁོར་བསྙེན་པ་ཡོངས་རྫོགས་ཡག་པོ་བྱས་ཟླ་བ་6་ཙམ་བསྡད་ཤོག་དེ་མཁའ་འགྲོ་ཐུགས་ཐིག་གི་བསྡད་ཡིན། དེ་གྲོལ་ལུགས་ཀྱི་ནི་བསྡད་དགོས་རེད་ཟེར། དེ་གྲོལ་ལུགས་ཀྱི་ད་སྐྱབས་རྗེ་རིན་པོ་ཆེ་གི་ཕྱེད་ཀ་དེ་ཕྱེད་ཀ་ང་རང་གི་བསམ་བློ་བཏང་དེ་འདྲ་བྱས་ནས་བསྒྲུབས་པ་དེ་འདྲ་ཡིན། དེ་འདྲ་ཡིན་ཚེ་དེ་ཚོ་ཐམས་ཅད་ཡང་ང་རང་གི་ཅིག་སྐྱབས་རྗེ་རིན་པོ་ཆེ་ཚོ་ལ་གདུང་སྲས་འཕྲིན་ལས་རིན་པོ་ཆེ་ཚོ་ལ་ཡང་རྒྱུགས་སྤྲོད་ཚེ་ཕུལ། དེ་འདྲ་རྒྱུ་ཟེར་ད་ངས་འདི་འདྲ་བྱས་བཞག་ཡིན་བསམ་བསྡད་ཡོད། རིན་པོ་ཆེ་ཡང་དེ་འདྲ་ཞུ་རྒྱུ་བྱུང་། འོ་ཡང་དེ་ནས་སྔོན་མ་སྐྱབས་རྗེ་རིན་པོ་ཆེ་ཁོང་རང་གི་སྐུ་མདུན་ལ་ཆོས་མང་པོ་ཞུ་རྒྱུ་དེ་ཐམས་ཅད་ཡང་ཅིག་མི་ལ་བཤད་ཤོག་ཟེར་ང་ལ་བཀའ་ད་གིན་ཟེར་བ་ནང་བཞིན་དེ་འདྲ་རེད། དེ་འདྲ་བཀའ་དེ་འདྲ་ཐོབ་སོང་། དེ་ངས་བཤད་པ་ཡིན། རིན་པོ་ཆེ་གིས་ད་ང་རང་ད་ལྟ་བར་དུ་ཧ་ལམ་ད་ང་རང་གདུང་སྲས་འཕྲིན་ལས་ནོར་བུ་སྐུ་མདུན་ཞུ་རྒྱུ་ཚོ་ཕལ་ཆེར་མ་ཤེས་པ་གཅིག་གི་ལྷག་ས་མེད། ཨོ་གནས་ལུགས་རང་བྱུང་བཤད་ཡིན། ད་དཔེ་ཧམ་པ་ཆེ་འགྲོ་རེད་བ། ད་གྲྭ་པ་འདི་བླ་མ་མང་པོ་འདྲ་ལབ་ན་ང་ཧམ་པ་ཆེ་བོ་འདྲ་ཆགས་འགྲོ་རེད། ད་གནས་ལུགས་རང་བྱུང་ཡང་གཅིག་ཁྲིད་ཡིན། དེ་དེ་ནང་བཞིན་ཅིག་ད་གནས་ལུགས་རང་བྱུང་རྩ་བ་ཁོ་རེད། དེ་དེ་ཡང་བཤད་རེད། དེ་དེ་ནང་བཞིན་གཅོད་ཁྲིད་བཤད་ཡིན། སྣང་སྦྱང་བཤད་ཡིན། ཐོད་རྒལ་ཟླ་དྲུག་མ་བཤད་ཡིན། དེ་དེ་ནང་བཞིན་ཅིག་གི་དེ་ནི་ང་རང་འདི་གཏེར་གསར་གྱི་སྔོན་འགྲོ་ད་ལྟ་སང་ཉིན་བཤད་མཁན་དེ་ངའི་འོམ་ལོ་རོང་ཚར་གསུམ་མིན་ནས་གཅིག་བཤད་ཚར་རེད། ད་ད་ལན་འདི་དེ་ཚར་བཞི་པ་ཡིན་ན་གཅིག་ཡིན་ས་ཡོད། འོ་ཡ་དེ་དེ་འདྲས་བྱས་ནས་བཤད་པ་རེད། དེ་ད་ལན་ང་ཁྱེད་ཚོ་སྐད་ཆ་སྙིང་རྗེ་བོ་ཞིག་བཤད་རྒྱུ་ཡོད། ཁྱད་མཚར་བོ་གཅིག་ལ། འདི་ས་གཏེར་སྔོན་འགྲོ་དེ་དང་སྐྱབས་རྗེ་རིན་པོ་ཆེ་གི་འདི་བཤད་རྒྱུ་དེ་དུས་ཚོད་མ་འགྲིག་རང་འགྲིག་གི་དུས་ཚོད་ཞིག་འགྲིག་གི་འདུག་རྫོང་སར་མཁྱེན་བརྩེ་པདྨ་འོད་གསལ་མདོ་སྔགས་གླིང་པ་གིས་ཅི་གསུངས་འདུག་རྟེན་འབྲེལ་འདི་ང་རང་ཚོ་ཁྱེད་ཚོ་ད་གིན་ནང་བཞིན་ཞྭ་མོ་གོན་ཅིག་སྐྱེ་བོ་གོན་ཕྱག་འཁྱེར་རྒྱུ་རྟེན་འབྲེལ་འདི་འགྲིག་ཡོད་རེད་བ། ད་དེ་རྟེན་འབྲེལ་ཅིག་རེད་ཟེར་རེད་དེ་རྟེན་འབྲེལ་དེ་མ་རེད་གསུངས་འདུག་ འོ་ཡ། རྟེན་འབྲེལ་མ་འགྲིག་རང་འགྲིག་གི་དེ་ནས་སོང་ཀྱོག་དེ་རྟེན་འབྲེལ་རེད་གསུངས། ད་ང་ནི་ད་དེ་རིང་ཁྱེད་རང་ཚོ་འདི་ག་ཟུ་མི་མང་པོ་ཅིག་གིས་དེ་ནས་ཆུ་འབྲུ་ཁྱེར་ནས་སེ་ཁྱེར་དུག་ལོག་གོན་གི་རྟེན་འབྲེལ་དེ་མ་ཡིན་ན་ད་རྟེན་འབྲེལ་ག་འདྲ་ཅིག་ཡོད་ན་ཟེར་ན། རྟེན་འབྲེལ་ཟེར་གི་མ་འགྲིག་རང་འགྲིག་གི་དེ་འགྲིག་རྒྱུ་དེ་རྟེན་འབྲེལ་རེད། ད་ནི་ག་འདྲ་ཅིག་འགྲིག་འདུག་ཟེར་བ། དེ་རིང་གི་དེ་ནས་ཟླ་བ་11པའི་ཚེས་པ་8དེ་ཁྲག་འཐུང་བདུད་འཇོམས་བློན་པོ་ཅིག་གི་དགོངས་རྫོགས་རེད་འདུག་བ། འོ་ཡ། ད་ངའི་རྣམ་ཐར་ཀློག་དེ་ག་ཐོག་ཧ་བསམ་གི། ང་ཚོ་འདི་གི་དེ་ནས་ད་ཅི་ཟེར་བ་རེད། ཆོས་བཤད་རྒྱུ་ཟླ་བ་དང་པོའི་ཚེས་པ་15ལ་ཡིན་ཟེར་ན་ནི་ང་ཚོ་གྲ་སྒྲིག་འདི་བྱས་རེད། དེ་ནས་རྗེས་ལ་ཚེས་པ་5ལ་བྱེད་དགོས་རེད་ཟེར། སངས་རྒྱས་ཀྱི་ཚེས་པ་5ལ་ཅིག་བྱེད་རྒྱུ་རེད། དེ་ཚེས་པ་དེ་4ལ་ཅིག་ད་དེ་འདྲ་ཅིག་མང་པོ་ཅིག་ལབ་ཤེས། ཡར་ཅིག་མར་ཅིག་ཁོ་རང་ཚོ་འདི་ཆོས་འཕེལ་དང་དེ་པད་མ་སྟོབས་ཆེན་དང་ཁོ་རང་ཚོ་ཡར་མར་ཅིག་གྲོས་བྱས་ནས། ཚེས་པ་8ཉིན་མར་ང་སྔོན་དྲང་པོ་གི་སྐྱབས་རྗེ་ཁྲག་འཐུང་བདུད་འཇོམས་གླིང་པའི་གི་དེ་འདས་མཆོད་དེ་གང་དུ་ཅིག་དྲན་པ་ཡང་མི་འདུག་འོ་ཡ། དེ་ང་རང་ཡ་གི་མཚམས་དེ་ཅིག་གཅིག་གི་ཧ་མོ། ད་མདང་དགོང་འདུག་གུ་ཅན་བདུད་འཇོམས་གླིང་པའི་གི་དེ་ནས་རང་རྣམ་སྒྲོལ་མ་ཀློག་དུས་གང་ལ་ཏག་ཏག་དེ་དེ་རིང་གི་ཉི་མ་དེ། དེ་ནས་ཁྲག་འཐུང་བདུད་འཇོམས་གླིང་པ་གི་དེ་ནས་ཀུ་ར་པ་ར་འདས་མཆོད་འཁེལ་དུས། ད་དེ་མ་འགྲིག་རང་འགྲིག་གི་རྟེན་འབྲེལ་མ་ན་གང་རེད། བསམ་བློ་ཅིག་བཏང་དང་། དཀོན་མཆོག་གསུམ་ཟེར་དཔེ་མི་གི་ང་རང་ཚོ་ཐམས་ཅད་ང་རང་ཆོས་བཤད་མཁན་དེ་ཡང་ཅིག་དངོས་གནས་ཀྱི་ཅིག་དངོས་གནས་ཨ་ཡེ་ཅིག་ལས་འཕྲོ་ཅན་གྱི་སློབ་མ་ཅིག་ཡིན་ས་རེད་བསམ་རྒྱུ་འདྲ་བོ་ཅིག་དང་། ཁྱེད་རང་ཆོས་ཞུ་མཁན་ཚོ་ཐམས་ཅད་ཀྱི་ཡང་འདི་སྤྱི་མཐུན་གྱི་སྨོན་ལམ་ཅིག་རེད་བ། ད་དེ་རིང་འདི་ནང་ལ་ཡོད་མཁན་ཐམས་ཅད་ང་ཚོ་སྤྱི་མཐུན་རེད། ཐམས་ཅད་སྤྱི་ཡི་གི་དེ་ནས་བསོད་ནམས་དང་སྤྱི་ཡི་གི་བསོད་ནམས་ཀྱི་དང་སྤྱི་ཡི་གི་རྟེན་འབྲེལ་གྱི་འགྲིག་འགྲོ་སྐད་ཆ་རེད། ཁྱེད་རང་ཚོ་ཐམས་ཅད་ལས་འབྲེལ་ཡོད་མཁན་ཅིག་བདུད་འཇོམས་རིན་པོ་ཆེ་གི་ཆོས་སྐོར་ལ་ལས་འབྲེལ་ཡོད་མཁན་ཅིག་དང་རྟེན་འབྲེལ་ཡོད་མཁན་ཅིག་ཏན་ཏན་རེད་འདུག་བ། འོ་ཡ། དེ་ཁྱེད་རང་རྣམ་གྲངས་